རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ན་གཞོན་རྩེད་རིགས་མཐུན་ཚོགས་ནས་གོ་སྒྲིག་འོག་གཞིས་ཆགས་སྲ་བརྟན་དང་ན་གཞོན་བདག་སྐྱོང་ཆེད་དུ་གཙོ་བོར་དམིགས་པའི་རྒྱ་གར་ལྷོ་ཕྱོགས་ཁུལ་ཡོངས་ཀྱི་བོད་ཀྱི་རྐང་སྤོལ་རུ་ཁག་དབར་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་གཉིས་པ་དེ་ཕྱི་ཟླ་3པའི་ཚེས་20ནས་30འི་བར་ཉིན་གྲངས་10འི་རིང་ལ་རུ་ཁག་བདུན་གྱི་དབར་ཉིན་ལྟར་མཚན་མོའི་གློག་སྒྲོན་འོག་ཏུ་རྩེད་འགྲན་གནང་ཡོད་པ་རེད། ཉིན་མཐའ་མའི་འགྲན་བསྡུར་ནང་སྦེལ་ཀོབ་བདེ་སྐྱིད་སླར་གསོའི་རུ་ཁག་དང་ཀོ་ལི་གྷལ་དོན་ལྡན་གླིང་གི་རུ་ཁག་དབར་རྣོ་ངར་ལྡན་པའི་འགྲན་བསྡུར་དྲག་པོ་གནང་སྟེ་གྲངས་ཀ་1དང་ཀླད་ཀོར་གྱི་ཁྱད་པར་ཐོག་ནས་མཐའ་མའི་རྒྱལ་ཁ་དེ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་རུ་ཁག་ལ་ཐོབ་སོང་། བྲག་གཡབ་ཆུང་ཚང་བསྟན་འཛིན་སྐལ་བཟང་རིན་པོ་ཆེ་མཆོག་དང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཐུན་མོང་ནས་ཨང་རིམ་དང་པོར་ལྷོ་ཕྱོགས་རྐང་སྤོལ་འགྲན་བསྡུར་གྱི་བུམ་པ་དང་བྱ་དགའ་ཧིན་སྒོར་འབུམ་གཅིག་དང་ཡང་ཨང་གཉིས་པ་བདེ་སྐྱིད་སླར་གསོ་རུ་ཁག་ལ་རྐང་སྤོལ་བུམ་པ་དང་བྱ་དགའ་ཧིན་སྒོར་ཁྲི་ལྔ། ཨང་གསུམ་པ་མོན་གྷོ་འདོད་རྒུ་གླིང་གི་རུ་ཁག་ཀ་པར་ཧིན་སྒོར་ཁྲི་གཉིས་བཅས་ཀྱི་བྱ་དགའ་དང་རྩེད་འགྲན་པ་གཞན་ཚོར་བྱ་དགའི་རྟགས་མ་གནང་སོང་། རྩེད་འགྲན་གྱི་རུ་ཁག་བདུན་ནི་སྦེལ་ཀོབ་བདེ་སྐྱིད་སླར་གསོའི་རུ་ཁག་དང་གོ་ལ་ཐ་ལ་རུ་ཁག་ཀོ་ལི་གྷལ། ཧུན་སུར། གོ་བ། མོན་གྷོ་རུ་ཁག་ཀ་པ་དང་ཁ་པ་བཅས་རེད་འདུག་སྤྱིར་ལྷོ་ཕྱོགས་མངའ་ཁུལ་ཡོངས་ལ་བོད་ཀྱི་རྐང་སྤོལ་རུ་ཁག་11ཡོད་ཀྱང་ད་རེས་ཅེ་ནའི་མཚམས་རུ་ཁག་དང་སྦེང་ལོར་རུ་ཁག་མཱི་སོར་རུ་ཁག་མེང་ལོར་རུ་ཁག་བཅས་སློབ་གྲྭའི་རྩེད་འགྲན་རུ་ཁག་བཞི་པོ་དེ་དག་ད་རེས་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་བར་བརྟེན་རྩེད་འགྲན་ནང་མཉམ་ཞུགས་གནང་ཐུབ་མི་འདུག་ད་ལོའི་རྩེད་འགྲན་གོ་སྒྲིག་གནང་མཁན་མོན་གྷོ་འདོད་རྒུ་གླིང་གི་ན་གཞོན་རྩེད་རིགས་མཐུན་ཚོགས་སྐབས་གཉིས་པའི་ཚོགས་གཞོན་བསྟན་འཛིན་ཚེ་རིང་ལགས་ཀྱིས་ལྷོ་ཕྱོགས་མངའ་ཁུལ་གྱི་རྩེད་འགྲན་དེའི་དམིགས་ཡུལ་གཙོ་བོ་ནི་གཞིས་ཆགས་སྲ་བརྟན་དང་ན་གཞོན་བདག་སྐྱོང་གི་ཆེད་དུ་གཙོ་བོར་དམིགས་ནས་འཚོགས་བཞིན་ཡོད་པ་གསུངས་སོང་ལ། ཡང་མོན་གྷོ་འདོད་རྒུ་གླིང་རྩེད་རིགས་མཐུན་ཚོགས་ཀྱི་ངོས་ནས་དམིགས་ཡུལ་དེའི་ཆེད་ད་རེས་རྩེད་ཐང་ཡར་རྒྱས་ཆེད་དུ་ཧིན་སྒོར་འབུམ་40ཐམ་པ་ཐབས་འཚོལ་གྱིས་འགྲོ་སོང་བཏང་ཡོད་པ་དང་ད་དུང་ཧིན་སྒོར་འབུམ་15ཙམ་བུ་ལོན་ནང་གནས་ཡོད་པ་གསུངས་སོང་། གཞིས་ཆགས་ནང་ལ་སྤུ་གུ་དེ་བསྡད་ཀྱི་མི་འདུག་ཨ་ནི་མང་ཆེ་ཡོད་པ་དེ་ཏིས་འཕྲོ་བརླག་འགྲོ། ཨ་ནི་ད་རེས་སང་དངུལ་འབེལ་པོ་རེད། གོ་སྐབས་འབེལ་པོ་ཡོད་དུས་ཙམ་པ་ལ་མང་ཆེ་ལོ་གི་ཆ་ནས་སྣང་བ་ཡངས་ནས་ལམ་སང་འཕྲོ་བརླག་འགྲོ་ཤོར་ཤོར་བྱས། ཨ་ནི་དུས་ཚོད་རིགས་དེ་ཚོ་ཚར་གཅིག་ལྷུང་བ་ཡིན་ན་ད་ཚུར་ཐོན་དགོས་བསམ་ནས་ཐོན་ཁག་པོ་འགྲོ་ཞིག་འདུག་བ། ཁོ་རྫས་འདི་ཁོ་རང་གི་ནུས་པ་གིས་བྱས་ཙང་སྔ་སང་ས་ནས་རྩེད་མོ་ཐང་ཐིང་འདྲ་བོ་བྱས་པ་ཡིན་ན་སྤུ་གུ་མགོ་ཡངས་ཅིག་དུས་ཚོད་ནི་ཐག་རིང་བསྡད་པ་ཡིན་ན་ད་སྔ་སང་ས་ནས། ཨ་ནི་ཅིག་ང་ཚོ་ས་གནས་ལ་གི་ཅིག་རེ་བ་རྒྱག་ས་ཅིག་ཡོད་ར་ལོ་ཆུང་བ་དེ་ཚོ། རྩེད་འགྲན་སྐབས་གསུམ་པ་དེ་ལོ་རྗེས་མ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་འཚོགས་གཏན་འཁེལ་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།